སྔོན་བྱོན་གྱི་རྒྱལ་བ་སྲས་དང་བཅས། མཛད་འཕྲིན་གྱིས་ས་གསུམ་ཁྱབ་ན་ཡང་། སྐུ་མི་བཞུགས་མཚན་ཙམ་ལྷག་མར་ལུས། དེ་ཀུན་ཀྱང་མི་བདག་སློབ་དཔོན་ཡིན། ཡག་པོ་ཞེ་པོ་འདུག་ག་ད་སྔོན་བྱོན་ཟིན་པའི་སངས་རྒྱས་བཅོམ་ལྡན་འདས། རྒྱལ་བ། སངས་རྒྱས་བཅོམ་ལྡན་འདས། དེའི་སྲས་ལ་མར་ཕེབས་དེ་ཉིད་ཀྱི་སློབ་དཔོན་ཀླུ་སྒྲུབ། ཐུགས་སྲས་ཀྱི་གཙོ་བོ་བྱས་ནས་མར་ཕེབས་དེ་ཉིད་བྱམས་བྱང་གཉིས། ཀུན་དགའ་བོ། ཤཱ་རིའི་བུ། མོའུ་འགལ་བུ་ཟེར་གསུངས་འདུག་ད། ད་ག་ནང་བཞིན་ཅིག་ལེགས་མཐོང་མཆེད་ཟེར་འདྲ་དང་དེ་འདྲའི་གཙོ་བོར་གྱུར་པའི་སྟོན་པའི་གཏད་རབས་བདུན་ཟེར་འདྲ། ཨ་ནི་ཕྱིས་སུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་འདྲ་ད། ད་ང་ཚོ་མང་པོ་ཞེ་པོ་ཅིག་བ། བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་དེ་འདྲ། ད་འདི་གའི་རྣམ་ཐར་མར་ཁ་ཕྱེ་འདུག་ད་མཛད་འཕྲིན་གྱི་དངོས་གནས་པའི་ཁམས་གསུམ། ས་གསུམ་ལ་ཁྱབ་ཐབས་མེད་འགྲོ་བསམ་བསམ་ནས། མཛད་འཕྲིན་བསམ་གྱིས་མི་ཁྱབ་པ་ད་ག་མི་ཆོད་འདུག་བ། ད་དེ་མཛད་པ་འཕྲིན་ལས་འདི་ག་རང་གདུལ་བྱ་བསྐྱངས་དེ་ཉིད་དེ་ད་ལྟ་བཞུགས་བསྡད་ཡོད་རེད་པས་ཟེར་ལབ་དུས་ད། ད་ལྟ་མཚན་ཙམ་ཅིག་མ་གཏོགས་ག་གེ་ཡོད་མ་རེད། སྐུ་མི་བཞུགས་མཚན་ཙམ་ལྷག་མར་ལུས། ད་ལྟ་རྗེ་བླ་མས་ད་མཚན་ཙམ་ཅིག་མ་གཏོགས་ག་གེ་མི་འདུག་བ། ད་ཆར་པ་ཡག་པོ་ད་ག་རང་ཅིག་གསུངས་པ་པོ་ཏི་18། ད་ང་ཚོ་ད་ལྟ་དེ་རིང་ཁ་སང་ང་ཚོ་མཇལ་དུ་མཇལ་བཞིན་པའི་སྐབས་ཡིན་པ། དེ་སྔོན་ཉིད་ལ་ང་ཚོ་མར་གསེར་ཕྲེང་མར་བལྟས་པ་རེད། ད་ཧང་སང་ཡ་ཞིག་འདུག་ག་ཨ་མོ་ད་ཅིག་གཞུང་བཤད། དོགས་གཅོད། ཉམས་ལེན་ད་ག་ནས་བལྟས་ནས་ཨ་ནི་ཐོས་རྒྱ། ཅིག་གཞུང་གོང་འགྲིག་ཡོང་དུས། ད་ད་ནི་ང་ཚོ་ཅིག་ལས་གཞི་མ་མཇལ་དུ་མཇལ་བཞིན་པའི་སྐབས་རེད། ད་ཧང་སང་རེད་འདུག་ཧ་ལས་པའི་ད་ཅིག་རྣམ་དཔྱོད་ཀྱི་རྩལ། ཨ་ནི་གདུལ་བྱ་བསྐྱངས་སྟངས་དང་རྗེ་རིན་པོ་ཆེ་ཁོ་རང་གི་ཅིག་མཛད་འཕྲིན་གྱི་འཕྲིན་ལས་དེ་གས་མར་ཁྱབ་འགྲོ་དུས་ད། དེའི་ཚེ་དེའི་དུས་ན། རྗེ་བླ་མའི་ཅིག་མཚན་སྙན་གྲགས་ཀྱི་གདུགས་དཀར་པོ་དེ་ཁྱབ་ཡིན་ནོ་ཟེར་ནས་ཕྱིན། བོད་གངས་ཅན་གྱི་ལྗོངས་སུ་ཡང་མོ་ག་ས་ག་ལ་ཁྱབ་ཅིག་འགྲོ་ཡ་ཅིག་ཆགས་སོང་། ད་ལྟའི་གནས་སྐབས་ལས། ལམ་རིམ་ཆེན་མོ་དང་དེ་ཚོ་གྲས་ཀྱི་མང་པོ་ཅིག་རྒྱ་ཡིག་ནང་ལ་ཕར་བསྒྱུར་བྱས། ད་ཅིག་ང་ཚོའི་བོད་མི་རིགས་ཙམ་མ་ཡིན་པ། ཅིག་གོ་ས་རེད། རྒྱ་མི་རིགས་དེ་ནས་མང་པོ་ཞེ་པོ་ཅིག་ལ་ཡ། ད་ལམ་རིམ་ཆེན་མོའི་བྱ་བ་ཞེ་པོ་ཅིག་བྱས་བསྡད་ཀྱི་འདུག་བ། དེ་འདྲའི་བརྩམས་སྡོད་མཁན་གྱི་བླ་མ་དེ་ཅིག་མཛད་འཕྲིན་སྒང་ལ་བལྟས་ཡོང་དུས་ད་ལྟ་ཐོག་དེ་བཞུགས་ཐུབ་མེད་འགྲོ་བསམ། ཨ་མོ་ཅིག་མཛད་འཕྲིན་གྱི་ས་གསུམ་ཁྱབ་ནས། ཞེ་པོ་ཅིག་ང་ཚོ་མི་ཙམ་མ་ཡིན་པ། ལྷ་ཚོའི་དཀྱིལ་ལ་སྐད་གྲགས་ཆེན་པོ་ཡོད་རེད་ད། ཕན་ཐོགས་ཆེན་པོ་ཡོད་རེད། དེ་ང་ཚོ་རྗེ་བླ་མ་བཅུ་སྐོར་ཅན་མ་ཆོས་བརྒྱུད་རིས་མེད་ཀྱི་བླ་མ་མང་པོ་ཡོད་རེད། ཧ་ལས་ད་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ། ད་ཡིན་ནའི་ག་པར་འདུག་ག་པར་བཞུགས་སྡོད་རེད། མཇལ་ཁ་བྱེད་ནས་བཅར་ས་ཡོད་རེད་པས་དེ་འདྲ་དྲིས་སོང་། ད་ཡོད་མ་མཚན་ཙམ་ཅིག་མ་གཏོགས། སྐུ་མི་བཞུགས་མཚན་ཙམ་ལྷག་མར་ལུས། དེ་ཐམས་ཅད་ལོ་ག་རེ་མཚོན་གྱི་ཡོད་རེད། ག་རེ་བསྟན་གྱི་ཡོད་རེད་ཟེར་ན། མི་རྟག་པ་བསྟན་གྱི་ཡོད་རེད་ད། ཁྱོད་རའི་ཉི་མ་གཅིག་འོ་དེ་འདྲ་རེད་ད་ཟེར། ད་ང་ཚོ་ད་ནམ་ཅིག་ན་མཚན་ཙམ་ལུས་ཡག་བསྡད་ཤོག་མ་རེད་པ། ང་ཚོའི་གཅིག་ཚེ་འདིའི་ཁྱད་པར་དུ་བྱས་པའི་ལུས་རྟེན་ཕར་དོར་སོང་ན། ཨ་ནི་ཚེ་འདིས་ཟིན་པའི་མཚན་སྙན་གྲགས་དེ་ཁོ་དོར་དུས་ཡག་སོ་རེད། ལུས་རྟེན་དེ་དང་ཚེ་གཅིག་གིས་འབྲེལ་བའི་མཚན་སྙན་གྲགས་དེ་ད་ག་ཉིན་ག་ནུབ་དུས་ཡག་སོ་ཆགས་སོང་། ཁ་སང་ནས་བཟུང་སྟེ་མིའི་མིང་འབོད་མཁན་ཡོད་མ་རེད། ནུབ་གཅིག་གཅིག་ལ་ནུབ་པ་རེད། ད་ཐ་ན་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་དེ་གའི་གང་ག་སྐུ་ད་བཞུགས་ཡོད་མ་རེད། ཁོ་རང་རྣམ་པས་བརྩམས་ཤོག་གསུང་དེ་གི་བཞུགས་བསྡད་ཡོད་ཙང་དེའི་སྟོབས་ཀྱིས་ད་མཚན་སྙན་གྲགས་དེ་ད་མཛད་པ་རྣམ་ཐར་ནུས་པར་བརྩི་ད་ལྟ་སྐུ་བཞུགས་པ་ནང་བཞིན་བཤད་ནས་འདུག་ག་དོན་དུ་གང་ག་མི་རྟག་པའི་སློབ་དཔོན་རེད། ད་ང་ཚོ་འོ་དེ་དང་གཅིག་པ་ད། ནམ་ཞིག་ན་ང་ཚོ་དེ་འདྲ་ཞིག་ལ་འགྲོ་རྒྱུ་ཡིན་པ་དེ། 100%་ཐམ་པ་དཔེ་གསལ་པོ་བྱས་ནས་འགྲོ་བསྡད་ཡོད་རེད་པ། 100%་ཐམ་པ་རེད། ཨ་ནི་ང་ཚོ་རྗེ་བདག་ཉིད་ཆེན་པོ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་དགུང་ལོ་ཞེ་པོ་དེ་ལས་མཐོ་པོ་ཞིག་བཞུགས་མི་འདུག་དགུང་ལོ་63་རེད། མཁས་གྲུབ་ཐམས་ཅད་མཁྱེན་པ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་དགུང་ལོ་50་ཐམ་པ་རེད། 50་ཐམ་པ་51་དེ་འདྲ་ཅིག་མ་གཏོགས་བཞུགས་ཡོད་མ་རེད། དཔེ་ཆ་ནི་ཡག་པོ་ཞེ་པོ་ཅིག་ད་རེས་ཉེ་ཆར་ང་ཚོ་བཙུགས་ཏེ་ཀློག་བསྡད་པ། སྡོམ་བརྩོན་ཆེན་པོ། ཨ་མོ་དཔེ་ཆ་ཡག་པོ་ག་འདྲ་ཅིག་མི་འདུག་རྟགས་གསལ་ཚར་ཅིག་ཡོད་རེད། གཞུང་གོ་བ་གཏིང་ཟབ་པོ་ཅིག་ཡོད་རེད། མཐོང་རྒྱ་ཆེ་ཅིག་ཡོད་རེད། ཅིག་ག་ས་ག་ནས་ཅིག་འགྲིག་ཡོང་དུས་ཞེ་པོ་ཅིག་འགྲིག་འདུག་འདུག་རེད་དེ། དེ་ཙམ་ཉིད་ལ་མ་དེ་བཞུགས་མི་འདུག་ག་ཕེབས་ཚར་འདུག་ག་འོ་ཐུགས་སུ་ད་དོ་ཚོ་གང་ག་མི་རྟག་པ་སློབ་དཔོན་ད་ད་ང་ཚོ་སོ་ལ་ཚུལ་ཆེད་ཅིག་བསྐོར་ཐུབ་ན་ཡག་པོ་ཡོད་རེད། ཁོ་ན་ཚོ་གང་ག་དགོངས་པ་རྫོགས་རྒྱུ་ཡོད་པའི་བཟོ་འདྲ་ད། མི་རྟག་པ་ཡིན་པའི་བཟོ་བྱས་སོ་སོ་རྟག་པའི་བཟོ་ཅིག་བསམ་བློ་བཏང་བསྡད་ན་འགྲིག་གི་ཡོད་མ་རེད། ད་རང་ཞོགས་པ་ང་ཚོ་ཕྱིན་སོང་ང་། མཐར་ལྟ་ཟེར་དུས་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། འཇིག་རྟེན་དམིགས་ཡུལ་དུ་གྱུར་པའི་བདག་དེ་ལ་དམིགས་ནས་རྟག་ཆད་ལྟ་དེ་ཉིད་ཅིག་ལ་མཐར་ལྟ་ཟེར་གྱི་ཡོད་རེད་ད། ད་རང་རྒྱུད་ཀྱི་ང་ལ་དམིགས་ནས་དེ་ཉིད་རྟག་པར་ལྟ་བ། ད་མདོ་དོན་རྡོག་རྡོག་བྱས་ན་ཤི་རྒྱུ་མེད་པར་ལྟ་བ་དེ་དེ་རེད་བ། འཇིག་རྒྱུ་མེད་པར་ལྟ་བ། ཕར་ཚུར་ཤི་གི་མ་རེད། ཕར་ཚུར་ཤི་གི་མ་རེད། ཕར་ཚུར་ཤི་གི་མ་རེད་བསམ་བསམ། དེ་འདྲས་ཀྱི་བསམ་བློ་འཛིན་རྒྱུ་དེ་དེ་རེད། ལྟ་ས་དང་དེ་ཁོ་མི་རྟག་པ་ཡིན་ཟེར་ང་ཚོ་ལབ་ཀྱི་རེད་བ། བྱས་ཙང་ཡག་པོ་ཅིག་བསམ་བློ་བཏང་ཞིག་ད། ང་ཚོ་རྒྱང་འཕེན་པའི་ཕྱི་གསལ་ནང་གསལ་དང་། ཁ་ལག་མཐུན་པོ་འདྲ་བ་དེ་གི་རྩིས་ཅིག་ལས་ང་ཚོ་སླེབས་ཐུབ་ཀྱི་ཡོད་མ་རེད། རྒྱང་འཕེན་པ་ཡིན་པ་ནི་ལས་ཁོ་རའི་སེམས་ནང་ལ་བསམ་བསྡད་རྒྱུ་དེ་ཁ་ཐུག་ལབ་བསྡད་ཀྱི་འདུག་བ། སྐྱེ་བ་སྔ་ཕྱི་མེད་ཟེར་ཁོ་བསམ་བསམ་བསྡད་ཀྱི་ཡོད་རེད། ཁ་ནས་མ་སྐྱེ་བ་སྔ་ཕྱི་མེད་ཟེར་ནས་ཁ་ཐུག་ལབ་བསྡད་ཀྱི་འདུག་བ། ང་ཚོའི་བསམ་བློ་ནང་ལ་ཡང་། ང་རང་ཕར་ཚུར་ཤི་གི་མ་རེད་བསམ་ཤི་གི་མ་རེད་བསམ་བསམ་དྲན་བསྡད་ཀྱི་ཡོད། ནས་ཁ་ནས། ཨོ་མི་རྟག་པར་གདའ། དུས་རིང་སྐད་ཅིག་མ་གཅིག་གི་ཡུན་ཚད་ལའང་སྡོད་ཀྱི་ཡོད་མ་རེད་ད་ཟེར། དུས་ཚོད་ཐུང་ཐུང་རེ་ཞེ་པོ་ཅིག་བཟོས། སེམས་ནང་ནས་འཛིན་ཡག་དེ་དུས་ཚོད་རིང་པོ་ཞེ་པོ་ཅིག་མ་འཛིན་བྱས་བསྡད། ཨ་ནི་ང་ཚོ་རྟག་ལྟ་བཀག་གི་ཡོད་རེད། ཆད་ལྟ་བཀག་གི་ཡོད་རེད། དེ་ཚོ་གང་ག་རྟག་ལྟ་ཆད་ལྟ་དེ་ཚོ་གང་ག་མི་གཞན་དག་ཅིག་གི་རྒྱུད་ལ་ཡོད་པ་ཞིག་ང་ཚོ་བཀག་གི་ཡོད་མ་རེད་ད། ང་རང་ཚོའི་རྒྱུད་ལ་ཡོད་པ་དེ་གིས་བཀག་དགོས་རེད། ད་མི་རྟག་པ་ཟེར་ཏེ་ང་ཚོ་བསམ་སྟངས་དེ་མི་རྟག་པའི་སློབ་དཔོན་རེད་ད། དེ་བསམ་གཞིག་བཏང་དགོས་ཀྱི་རེད། ད་དུང་མ་དྲན་ཡོང་དུས་ཅིག་དངོས་གནས་ཅིག་ད་ང་རང་ཡིན་ནའི་ལས་ས་ཞིག་ཡུན་མི་རིང་བར་མགྱོགས་ན་མྱུར་དུ། གཅིག་བྱས་ན་ད་ལོ་འགྲོ་འགྲོ་ཡིན་མིན་ཧ་གོ་ཡ་ཡོད་མ་རེད། ལོ་ད་ཆུང་ཆུང་རེད། 20་རྩ་གྲངས་རེད། ང་ཚོ་ཆུང་ངུ་ཚོ་ནི་20་རྩ་གྲངས་རེད། ད་རྒན་པ་ཚོ་ནི་40་40་གྲངས་རེད་བ། དེའི་དཀྱིལ་ལ་སྤོ་ཏོ་རྒད་པོ་འདི་འདྲ་ད་ཅི་ཡང་ཡོད་མ་རེད། ཨ་ཡང་སྤུ་གུ་ཆུང་ཆུང་འདི་འདྲ་བདུན་བརྒྱད་ཤེས་འཇོན་དེ་འདི་འདྲ་ད་ཅི་ཡང་ཡོད་མ་རེད། ག་དུས་འགྲོ་འགྲོ་ཡིན་མིན་ང་ཚོ་རྒྱུན་ནས་ཧ་གོ་གི་མ་རེད་ད། ནམ་འཆི་ངེས་མེད་རེད། ང་ཚོ་ཡའི་སྐྱེས་བུ་ཆུང་ངུ་ཆུང་ངུ་དུ་མ་བསམ་ཡོད་འདུག་ད། ངེས་པར་འཆི་བར་བསམ་པ། ནམ་འཆི་ངེས་མེད་བསམ་པ་ཞིག་ལམ་རིམ་གྱི་ས་བཅད་མ་བཀྲམ་ཡོད་འདུག་དུ་བཀྲམ་བསྡད་ཡོད་པ། འཆི་བའི་རྐྱེན་མང་པོ་ཞེ་པོ་ཅིག་ཡོད་པ། ཨ་ནི་འཆི་བའི་རྐྱེན་མང་པོ་ཡོད་པའི་སྒང་ལ་གསོན་པའི་རྐྱེན་དེ་གས་ཀ་རུ་ཀ་རུ་འཆི་བའི་རྐྱེན་ལ་འགྲོ་བསྡད་ཡོད་གསུངས་ཏེ། མ་གཞི་བྱས་ན་གསོན་ཡག་གི་ཆེད་དུ་ལྟོ་ཟ་བསྡད་ཀྱི་ཡོད་རེད། གང་ལྟར་གང་ལྟར་ན་ལྟོ་དེ་མ་འཇུ་བའི་བཟོ་ཆགས། ཨ་ནི་དེའི་རྐྱེན་བྱས་ནས་ན་ཚ་བཟོས། ཨ་ནི་དེ་འདྲས་ཀྱི་ཕྱིར་ན་ཚ་དེའི་ཁོ་ཤི་བསྡད་ཡོད་གསུངས་ཏེ། ཕོ་ལོག་ཐེབས་བསྡད་ཡོད་གསུངས་ཏེ། ད་འགག་བསྡད་ཡོད་གསུངས་ཏེ། ད་མང་པོ་ཡོང་བསྡད་ཀྱི་འདུག་ག། འོ་དེ་རེད། སྟོང་ཚོགས་ཀྱིས་བྲིས་པའི་རྒྱལ་བློན་ཚོ། ལོ་རྒྱུས་ཀྱི་ཕྲེང་བ་ངོམ་ཆེ་ཡང་། མ་བརྟགས་ན་ཡོད་ཡོད་འདྲ་བ་ལ། ཁམས་གསུམ་དུ་འཐོར་ཏེ་ཤུལ་ནི་མེད། ད་དངོས་གནས་ང་ཚོས་ཅིག་ལོ་རྒྱུས་འདི་ནས་མར་ལྟ་མཁན་ཡིན་ན། ལོ་རྒྱུས་ཆུང་ཆུང་འདི་ནས་མར་ལྟ་མཁན་ཡིན་ན། རྒྱལ་པོ་འདི་འདྲ་ཅིག་ཁ་ཐུག་ལ་ཡ་སྟོབས་འབྱོར་ཞེ་པོ་ཅིག་བྱུང་ཤག། དཔེར་ན་ང་ཚོ་སྲོང་བཙན་སྒམ་པོ་ཟེར་ནས་དངོས་གནས་ད་འཛམ་བུ་གླིང་ལ་དབང་བསྒྱུར་ཏེ་མེད་འགྲོ་བསམ་བསམ་གྱི་འདི་འདྲ་གི་བསོད་ནམས་དང་མཐུ་ནུས་པ། མངའ་ཐང་སྟོབས་ཤུགས་དེ་འདྲ་ཡོད་དེ་འཇོག་གི་རྒྱལ་པོ་བསམ་གྱིས་མི་ཁྱབ་པ་ཞེ་པོ་བྱུང་བ་རེད། དེའི་ཁ་ཐུག་གི་སྟོབས་ཤུགས་དང་དུ་བ་ལོ་རྒྱུས་ནང་ལ་མར་བསྟན་འདུག་ད་ལྟ། ཧང་སང་ཡ་ཅིག་ཡོད་རེད་པ། ཧ་ལས་ཨ་མ་མ་མ་སང་སར་ཅིག། ད་ག་འགྲོ་བ་ད་དེའི་ཁ་ཐུག་ལ་དམག་དཔུང་ཤུགས་ཆགས་ཡོད་རེད། རྒྱུ་དཔལ་འབྱོར་ཡོད་རེད། ད་ཞེ་པོ་ཅིག་ས་ཞིང་རེད། དེ་ནས་ག་ནས་བལྟས་པ་དེ་ལས་ཞེ་པོ་ཅིག་ཡོད་རེད། སྟོབས་འབྱོར་གྱིས་དྲེགས་པའི་རྒྱལ་བློན་ཚོ། ད་ག་ནང་བཞིན་ང་ཚོ་མི་རིགས་གཞན་དང་གཞན་དང་རྒྱལ་ཁབ་གཞན་དང་གཞན་གྱི་ལོ་རྒྱུས་དེ་ནས་མར་ལྟ་མཁན་ཡིན་ན་ལས་རྒྱལ་པོ་དེའི་ཁ་ཐུག་ལ་ཞེ་པོ་ཅིག་བྱུང་བ་རེད། རྒྱལ་པོ་དེའི་ཁ་ཐུག་ལ་ཞེ་པོ་བྱུང་བ་རེད་ཟེར་ནས་ང་ཚོ་ཡོང་བསྡད་ཀྱི་ཡོད་རེད་ད། ཧ་ལས་ཡ་དེ་འདྲ། གྲོང་ཁྱེར་ཆེན་པོ་དེ་འདྲ་ཅིག་ཡོད་རེད་ཟེར་ནས། ང་ཚོ་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡ། མཉན་ཡོད་གནས་བཅས་ཙམ་པ་ཀ་ལ་སོགས་པ་ད་གྲོང་ཁྱེར་རེ་རེ་ནང་ལ་ཡ། མི་རིགས་མི་འདྲ་བ་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད། ཨ་ནི་མི་མི་འདྲ་བ་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད་ཟེར་ནས། དེའི་རྒྱལ་པོ་དེ་རྒྱལ་པོ་དེ་འདྲ་དེ་འདྲ། རྒྱལ་པོ་དེ་རྒྱལ་ཁབ་ཆེ་བ་དེ་འདྲ་ལ་ཡ་དབང་བསྒྱུར་དགོས། རྒྱལ་ཕྲན་དེ་འདྲ་ལ་དབང་བསྒྱུར་དགོས་རེད་ཟེར་ནས། རྒྱལ་ཁབ་ཆེན་པོ་ཆུང་ཆུང་དེ་འདྲ་དེ་འདྲ་ལ་དབང་བསྒྱུར་དགོས་ཟེར། ད་ཞེ་པོ་བཤད་བསྡད་ཡོད་པ། ད་དེ་ཚོ་གང་ག་ཕར་བལྟས་དུས་ད། སྟོབས་འབྱོར་གྱིས་དྲེགས་པའི་རྒྱལ་བློན་ཚོ། ལོ་རྒྱུས་ཀྱི་ཕྲེང་བ་ངོམ་ཆེ་ཡང་། ལོ་རྒྱུས་ཀྱི་ཐོག་ནས་མར་བལྟས་དུས་ད་ཨ་མོ་ད་ཧ་ལས་རྒྱུ་ཞིག་རེད། ཞེ་པོ་ཅིག་གི་སྟོབས་ཆེན་པོ་ཞིག། ལོ་རྒྱུས་ཀྱི་ཅིག་ཁོ་རང་ཚོའི་ཕྲེང་བ་འདི་དང་ངོ་མཚར་འདི་ག་ལ་མར་བལྟས་དུས་ད་དངོས་གནས་དཔེ་བསམ་བརྗོད་ལས་འདས་པ་འདྲ་པོ་ཞིག་རེད་དེ། མ་བརྟགས་ན་ཡོད་ཡོད་འདྲ་བ་ཞིག་རེད། བརྟག་དཔྱད་མ་བྱས་པ་ཞིག་བསྡད་དུས་ད། རྒྱལ་པོ་འདི་འདྲས་བྱས་ཡོད་པའི་བཟོ་འདྲ། རྒྱལ་པོ་འདི་འདྲས་བྱས་ཡོད་པའི་བཟོ་འདྲ། བཙུན་མོ་འདི་འདྲས་བྱས་ཡོད་པའི་བཟོ་འདྲ། བཙུན་མོ་ཕུ་འདྲས་བྱས་ཡོད་པའི་བཟོ་འདྲ། མི་རིགས་འདི་འདྲས་བྱས་བྱུང་བའི་བཟོ་འདྲ། མི་རིགས་ཕུ་འདྲས་བྱས་བྱུང་བའི་བཟོ་འདྲ་ཅིག་ཡོད་རེད། ད་བརྟག་དཔྱད་བྱེད་མཁན་ཡིན་ན། ཁམས་གསུམ་དུ་འཐོར་ཚར་ཞིག་ད་ལྟ་ཤུལ་ཙམ་བྱས་བསྡད་ཤོར་བ་རེད། དཔེར་ན་ང་ཚོ་སྲོང་བཙན་སྒམ་པོ་ཟེར་མཁན་ཅིག་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ད་སྤྱན་རས་གཟིགས་རྣམ་སྤྲུལ་ཡིན་ཟེར་ནས་ཟེར་བསྡད་ཡོད་རེད། ཧ་ལས་པའི་རྒྱལ་པོ་བསམ་གྱིས་མི་ཁྱབ་པ་ཅིག་བྱུང་བ་རེད། ད་ལྟ་སྲོང་བཙན་སྒམ་པོ་ཁོ་རང་ཕར་བཞག་ནས་ཁོ་རང་གི་ཤུལ་ཙམ་བྱས་ད་མཐོང་བསྡད་ཤོར་བ་རེད། ཁམས་གསུམ་དུ་འཐོར་ཏེ། ཨ་ནི་སྐབས་དེ་དང་དེའི་ཚེ་དེའི་དུས་ན་ཡོད་དུ་འཇུག་གི་མི་དེ་གའི་གང་ག་ཚུར་ཡོང་དུས་ཁམས་གསུམ་ནས་འཐུས་མི་འདྲ་བར་བྱས། ཁ་ཤས་གཟུགས་ཁམས་ནས་ཚུར་སྐྱེ་བ་ལེན་པ་རེད། མི་ཡུལ་འདི་ལ་སྐྱེ་བ་ལེན་པ་རེད། ཁ་ཤས་གཟུགས་མེད་ལ་སྐྱེ་བ་ལེན་པ་རེད། ཨ་ནི་ཁ་ཤས་འདོད་པ་ནས་རང་ཅག་འདོད་པ་ལ་སྐྱེ་བ་ལེན་པའི་བཟོ་བྱས། ད་ད་ལྟ་ཕར་ཤི་དུས་དེ་འོ་འདུག་འཐོར་འགྲོ་གི་ཡོད་རེད། ཁ་ཤས་འདོད་པ་ལ་སྐྱེ་བ་ལེན་འགྲོ། ཁ་ཤས་གཟུགས་ལ་སྐྱེ་བ་ལེན་འགྲོ། ཁ་ཤས་གཟུགས་མེད་ལ་སྐྱེ་བ་ལེན་འགྲོ་གི་རེད། འདོད་པ་ལྟ་བུ་ཅིག་ལ་ཆ་མཚོན་ན་ཁ་ཤས་མི་ལ་སྐྱེ་གི་ཡོད་རེད། ཁ་ཤས་དམྱལ་བ་ལ་སྐྱེ་གི་ཡོད་རེད། ཁ་ཤས་ཡི་དྭགས་ལ་སྐྱེ་གི། ཁ་ཤས་དུད་འགྲོ་ལ་སྐྱེ་འགྲོ་གི་ཡོད་རེད། ད་མི་ལ་སྐྱེ་མཁན་ངོས་ནས་ཆ་མཚོན་སོང་ན་དཔེར་ན་ལུང་པ་འདི་ནང་ལ་ཡོད་རེད་དེ། འཐོར་འགྲོ་དང་ཁ་ཤས་རྒྱ་ནག་ཏུ་སྐྱེས་བསྡད་ཀྱི་ཡོད། ཁ་ཤས་རྒྱ་གར་དུ་སྐྱེས་བསྡད་ཀྱི་ཡོད། ཁ་ཤས་ཅིག་ཨ་མི་རི་ཀ་དུ་སྐྱེས་བསྡད། ཁ་ཤས་བོད་ལ་སྐྱེས་བསྡད་ཀྱི་ཡོད་རེད། ད་བོད་ལྟ་བུ་ཅིག་ཆ་མཚོན་ན་ཁ་ཤས་ཨ་མདོ་ལ་སྐྱེས་བསྡད་ཀྱི་ཡོད་རེད། ཁ་ཤས་དབུས་ངོས་ལ་སྐྱེས་བསྡད་ཀྱི་ཡོད། ད་འཐོར་ནི་སྲན་མ་འཐོར་འཐོར་ནང་བཞིན་འཐོར་བྱས། ད་རྩ་བ་ཉིད་ནས་བསྡད་ཤོར་མ་རེད། ད་དེ་ཚོ་གང་ག་རེ་བཏགས་བསྡད་ཀྱི་ཡོད་རེད། མི་རྟག་པ་ཟེར་གྱི། ང་ཚོའི་མི་ཚེ་མི་རྟག་པ་རེད་ད། ང་ཚོའི་མི་ཚེ་འདི་ལ་ཚད་ཡོད་རེད། ང་ཚོའི་མི་ཚེ་ལ་ཚད་ཡོད་རེད། ང་ཚོའི་ལུས་པོ་ལ་ཚད་ཡོད་རེད། ལུས་པོ་ད་ལྟའི་དེ་འདྲའི་ཟས་ན་འཇུ་མཁན། བཏང་ན་འཁྱོག་མཁན་དེ་འདྲའི་གི་ལུས་པོ་འདི་བསྡད་ཀྱི་མ་རེད་ད། ད་ལྟ་ཡར་ལངས་དུས་འཁྱག་དེ་ག་ལ་རེད། མར་བསྡད་དུས་ཙོག་དེ་ག་ལ་བསྡད་ཐུབ་ཀྱི་ཡོད་རེད། གང་འཚམ་ཅིག་ནས་ཡར་ལངས་དུས་ཁ་ཁུག་ཞེ་པོ་བྱེད་ཀྱི་རེད། མར་བསྡད་དུས་ས་སྐྱ་ཐག་པ་ཆད་པ་ནང་བཞིན་བསྡད་པ་དང་ཤོར་བ་དང་པ་དྲག་རྒྱག་རེ་བྱས་བྱས་ཙམ་ཞིག་ནས་མར་བསྡད་ཤོག་ཟེར་འདྲ། ཆགས་ཀྱི་རེད་པ། རྗེ་རིན་པོ་ཆེ་ལམ་རིམ་ཆེན་མོའི་ནང་ལ་ས་སྐྱ་ཐག་པ་ཆད་པ་ལྟ་བུ་ཞིག་ནས་ཡོད་པ། རྒྱ་མོ་དེ་འདྲའི་ཐག་པ་ཆད་པ་ནང་བཞིན་ཞིག་ནས་མར་ཤོར་བའི་བཟོ་བྱས་བྱས། ག་ལེ་ག་ལེ་སྡོད་ཡག་གི་སྟོབས་ཤུགས་དེ་ཡོད་མ་རེད། ཁོ་ལུས་པོ་དཔེ་བཟུང་ཤོར་ཚར་ཞིག་ཨ་རེ་མ་བདེན་པ་རེད། དེ་མ་འཇིགས་པོ་ཅིག་གས་བྱེད་ཀྱི་ཡོད་མ་རེད། ཁོ་འཁྲིས་ལ་ཡོད་དུས་འཇོག་གི་གྲོགས་པོ་དེ་ལ་ཡ་རོགས་པ་དེ་ལ་ཡ་ཅིག་སྙིང་གི་ན་ཚ་བཟོ་ཡག་བཟོ་འདྲ་དང་ཀྱག་ཀྱག་བྱེད་ཡག་བཟོ་འདྲ་ག་གས་བྱེད་ཀྱི་ཡོད་མ་རེད། ཁོ་རང་དེ་ཨུ་ཚུགས་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་ལུས་པོ་དེ་དུས་སུ་རེད། དཔལ་ལྡན་ཟླ་བ་གྲགས་པ་སྐུ་ཚེ་ཡིན། ང་ཚོ་ཚེ་ན་ལོག་ཡིན་པ་གཡར་པོ་རེད་གསུངས་སོང་ངོ་། གཉེན་པོའི་རྒྱན་རེད་ད། གཉེན་པོ་རེད་ད། ད་ལྟ་ཅིག་ལུས་པོ་ཡོད་དུས་དེ་ཕར་སྤྲད་དགོས་རེད་ད། ག་ཚོད་ཅིག་ནས་ཁོ་དུས་ཀྱི་ཕོ་ཉས་འཁྱེར་འགྲོ་གི་རེད། ག་ཚོད་ཅིག་ནས་མ་དགོས་པའི་དཔེ་པོར་ཏོ་རྒན་གོག་དཔེ་ག་ཁུག་གི་ཞེ་པོ་ཅིག་ཚུར་སྤྲད་ཡོང་གི་རེད། འོ་ཁྱེད་རའི་ལུས་པོ་འདིར་ད། དེ་སྤྲད་ཡོང་གི་རེད། དེ་འདྲས་ཅིག་བདག་པོ་རྒྱབ་ཅིག་འགྲོ་རྒྱུ་རེད་པ་ད། ང་ད་ཁམས་གསུམ་དུ་འཐོར་ནས་ཤུལ་ཡང་མེད་ཅེས། ཨ་ནི་ང་ཚོ་གང་ག་ལ་ཡང་པ་ཕ་ཡོད་རེད། ཨ་མ་ཡོད་རེད། སྤོ་ལགས་ཡོད་རེད། རྨོ་ལགས་ཡོད་རེད། ང་ཚོ་གང་ག་ལ་ཡང་ད་ཁ་ཤས་ཡིན་ནི་པ་ཕ་བཞུགས་བསྡད་ཡོད་མ། ཁ་ཤས་ཡིན་ནི་ཨ་མ་བཞུགས་བསྡད་ཡོད་མ། ཁ་ཤས་ཡིན་ནི་པ་ཕ་ཨ་མ་གཉིས་ཀ་ཡོད་མ་རེད། ཁ་ཤས་ད་ནི་པ་ཕ་ཨ་མ་གཉིས་ཀ་ཡོད་རེད་དེ་སྤོ་ལགས་རྨོ་ལགས་མི་འདུག་ག་སྔོན་མ་ཅིག་བྱུང་ཡོད་རེད་པ། ད་ད་ལྟ་ག་པར་ཡོད་རེད། ཁ་ཤས་འདོད་པ་ལ་སྐྱེས་ཡོད་ཀྱི་རེད་པ། ཁ་ཤས་གཟུགས་ལ་སྐྱེ་བ་བླངས་བསྡད་ཀྱི་རེད་པ། ཁ་ཤས་གཟུགས་མེད་ལ་སྐྱེས་བསྡད་ཀྱི་རེད་པ། ང་ཚོ་རྒྱུན་ནས་ཤོད་ཐུབ་ཀྱི་མ་རེད་པ། ང་ཚོ་གང་ག་ཅིག་ཡོད་ནི་ཡོད་རེད་པ། ང་ཚོ་ནང་པ་རེད། རྟེན་འབྲེལ་ཁས་ལེན་མཁན་རེད། ང་ཚོ་ལ་རྒྱུ་དགོས་རེད། རྐྱེན་དགོས་རེད་པ། ང་ཚོ་ལ་རྒྱུ་དང་རྐྱེན་དེ་སུ་ཞིག་རེད། པཱ་ལགས་ཨ་མ་ལགས་གཉིས་རེད། པཱ་ལགས་ཨ་མ་ལགས་ལ་རྒྱུ་དང་རྐྱེན་དེ་པཱ་ལགས་ཨ་མ་ལགས་གཉིས་རེད་པ་ད། ང་ཚོའི་ངོས་ནས་བྱས་ན་སྤོ་བོ་དང་རྨོ་མོ། ང་ཚོ་མཐོང་ཡ་མི་འདུག་ག་ང་ཚོའི་སྤོ་བོ་མི་འདུག་ག་ང་ཚོའི་རྨོ་མོ་མི་འདུག་ག་ཅིག་ཡོད་ན་ཡོད་ཀྱི་རེད་པ། བྱུང་ཡོད་རེད་པ། འཐོར་ཚར་འདུག་ག་ཨ་ནི་ང་ཚོས་ད་ལྟ་ཅིག་ཤེས་གསལ་ཙམ་དང་ང་ཚོའི་མི་ཚེ་ནང་ལ་ཡ། མིག་མཐོང་ལག་ཟིན་ཅིག་གི་སྟེང་ནས་ཡོད་དེ་འཇོག་དེ། ང་ཚོ་རྒན་རིན་པོ་ཆེ་བསམ་གྱིས་མི་ཁྱབ་པ་རྣམ་པ་གཉིས་ཀ་ལ་ཕེབས་ཚར་སོང་ང་། རྒན་འབུམ་རིན་པོ་ཆེ་ཕེབས་ཚར་སོང་ངོ་། ཞིང་ཁམས་གཞན་དག་ལ་ཕེབས་ཚར་རེད། དགོངས་པ་མྱ་ངན་ལས་འདས་པའི་ཚུལ་བསྟན་ཚར་རེད། རྒན་རིན་པོ་ཆེ་དགོངས་པ་མྱ་ངན་ལས་འདས་པའི་ཚུལ་བསྟན་ཚར་རེད། མི་འདུག་ག། བྱས་ཙང་ད་ང་ཚོ་སྡོད་ཡ་ཡོད་མ་རེད་ད། རྟག་པ་བརྟན་པ་རྩ་བ་ཉིད་ནས་ཡོད་མ་རེད་ད། རྦད་དེ་གཅིག་གཞི་འགྱུར་མེད་རྟག་པ་ཞེ་པོ་ཅིག་ཡིན་བསམ་བསམ། བརྟན་པོ་ར་ཞིག་ཞེ་པོ་ཅིག་རྩ་བ་ཉིད་ནས་མ་རེད་ད། དཔེར་ན་ང་ཚོ་མི་རྟག་པའི་གནས་སྟངས་ཁོ་རང་གི་ཐོག་ནས་བསམ་བློ་གཏོང་ད། མི་རྟག་པ་ཟེར་ན་འདི་ལྟར་འདུས་བྱས་ཀྱི་དངོས་པོ་ཡིན་ཕྱིན་ཆད་ལ་ཡང་རང་གྲུབ་པའི་དུས་ད་ག་རང་ནས་འཇིག་པའི་བདག་ཉིད་དུ་གྲུབ་ཚར་ཟེར། དེ་སོགས་ད་ཁོ་རང་ཚུར་གྲུབ་པའི་དུས་ད་ག་ནས་མི་གནས་པའི་བདག་ཉིད་འམ། ཁོའི་ངོ་བོ་གཞི་ནས་གཞན་དུ་འགྱུར་འགྲོ་བའི་བདག་ཉིད་དེ་གང་གྲུབ་ཚར་སོང་བ། ད་ད་གའི་གནས་སྟངས་ཀྱི་ཐོག་ནས་བསམ་བློ་བཏང་སོང་ན་དངོས་གནས་ཅིག་ད་སེམས་སྐྱོ་དགོས་པ་རེད་ཅིག་དངོས་གནས་ཆགས་ཚར་ད་རེད། ཅིག་སློབ་གཉེར་རྒྱག་ཡ་རེད། ཉམས་ལེན་བྱེད་ཡ་དེ་འདྲ་གང་ལ་ཡ་རིག་པ་རེ་ཅིག་མ་འགྲིམ་པ་ཡིན་ན་ད་དངོས་གནས་ཅིག་ད་སྡོད་མ་ཐུབ་པ་ཐུབ་རེད་ཅིག་ད་མི་རྟག་པ་རེད་ད་བསམ་ཅིག་བསམ་ད་འདུག་སྙིང་ལ་ཅིག་ཙག་སྒྲ་རྒྱག་སོང་རེད། ཞེ་ཙག་ཙག་ཙག་བྱེད་ཡག་སོང་རེད། ནས་ཅིག་གང་སླེབས་ཡོད་རེད་པ། ད་མི་རྟག་པ་ཟེར་ཡ་དེ་ཁོ་རང་གྲུབ་པའི་སྐད་ཅིག་གཉིས་པ་ཟེར་ལབ་འདུག་ད་སྐད་ཅིག་གཉིས་པ་དེ་ལོ་ཟླ་བ་དང་ཅིག་ལོ་བརྒྱ་ཕྲག་མང་པོའི་སྐད་ཆ་མིན་པ། ཁོ་རང་དེའི་དུས་དུ་འདུག་དུས་མཐའི་སྐད་ཅིག་མ་གཅིག་གི་ཡུན་ཚད་ལ་ངོ་བོ་གཞི་ནས་གཞན་དུ་འགྱུར་བ་ཟེར་ན་སྐད་ཆ་དེ་ཡིན་པ། ཁོ་འགྱུར་བ་ཞེ་པོ་འགྲོ་བསྡད་ཀྱི་འདུག་ཨ་ནི་མི་རྟག་པ་ཁོ་རའི་གནས་སྟངས་ཀྱི་ཐོག་ནས་བཤད་ཡོང་དུས་འདུག་ཁོ་རའི་ངོ་བོའི་ཆ་ནས་བསམ་བློ་བཏང་དུས་འདུག་མར་འགྱུར་བ་འགྲོ་ཡ་ཅིག་མ་གཏོགས་ཅིག་ཡར་བརྟན་བརྟན་འགྲོ་ཡ་སྐད་ཆ་ཅི་ཡོད་མ་རེད། དཔེར་ན་ང་ཚོ་མར་མེ། མར་མེ་གྲུབ་པའི་དུས་ད་ག་རང་ལ་ཡ་གདུང་རས་ཚིག་འགྲོ་གི་ཡོད་རེད། མར་ཁུ་རྫོགས་འགྲོ་གི་ཡོད་རེད། གདུང་རས་མ་ཚིག་པ་མེ་འབར་ཡ་ཡོད་མ་རེད། ཡང་མེ་དམར་པོ་དེ་འབར་ཐུབ་ཀྱི་མ་རེད། མར་ཁུ་མར་རློན་པ་མ་ཆགས་པ་མར་མ་ཞུ་བ་མེ་འབར་ཐུབ་ཀྱི་མ་རེད། མར་ཁུ་མ་ཞུ་བ་གདུང་རས་ཚིག་ཐུབ་ཀྱི་མ་རེད། གདུང་རས་ཚིག་ཡག་གི་འགོ་བཙུགས་པ་ད་ག་རང་གི་མར་མེ་གྲུབ་པ་རེད། དེ་དུས་མར་མེ་མར་ཉུང་འགྲོ་གི་ཡོད་རེད། མར་མེ་ཉུང་འགྲོ་བ་འགོ་ད་ག་ནས་བཙུགས་ཚར་རེད། དེ་ཏིག་ཚིག་ཚར་སོང་ང་། ཏིག་ཙི་ཞུ་ཚར་སོང་ང་། མཆོད་མེ་ཆ་ཚང་དུ་རྫོགས་ཡོད་མ་རེད་དེ། ཏིག་ཙི་དཔེར་ན་ད་ང་ཚོ་དཔེར་ན་མཆོད་རྟེན་གཅིག་གི་བདག་ཉིད་ཅན་གྱི་མཆོད་མེ་ཅིག་མ་ཆགས་སོང་ཟེར་ན། དེ་ཏིག་ཙི་ཅིག་སྐར་ཆ་ཟིན་ནས་མི་འདུག་ཁོའི་བདག་ཉིད་དུ་གྱུར་པའི་སྐད་ཅིག་གི་ཆ་ཤས་ཁ་ཤས་ཚར་ཚར་སོང་ང་། ད་ང་ཚོ་མི་རྟག་པ་ཟེར་དུས་འོ་ད་དེ་རེད། འདི་འདྲའི་ཅིག་ཡིན་པའི་སྒང་ལ་ཡང་འགལ་འདུ་མང་པོ་ཞིག་འདུག་བ། ང་ཚོ་མི་ཚེ་ལ་ཡ། ཁོ་ཚུལ་གཅིག་ཁོ་རའི་རྩ་བའི་བདག་ཉིད་རེད་དེ། རང་གྲུབ་དུས་སྐད་ཅིག་གཉིས་པ་མི་སྡོད་པའི་ཕྱིར་ནས་ངོ་བོ་གཞི་ནས་གཞན་དུ་འགྱུར་ཅེས། མི་གནས་པའི་བདག་ཉིད་ཅིག་ལ་འགྲོ་ཡ་ཅིག་ད་ག་ན་མ་སྡོད་པའམ་འཇིག་འགྲོ་ཡ་མེད་པར་འགྲོ་ཡ་དེ་འདྲའི་གི་བདག་ཉིད་ཅིག་གི་ལ་ཡ། འགྲོ་ཉེན་ཡིན་པ་གང་ཞིག་ཅིག་ལ་ཡ། དེའི་སྒང་ལ་འགལ་ཟླ་མང་པོ་ཞེ་པོ་ཅིག་འདུག་བ། མི་གནས་པ་ཁོ་རང་ཡིན་པའི་སྒང་ལས། མི་གནས་པ་བྱེད་ཡག་གི་རྐྱེན་མང་པོ་ཞེ་པོ་ཅིག་གནས་ཡག་གི་འགལ་ཟླ་ཆགས་བྱས། ཁོ་ནད་ན་ཚས་མི་གནས་པ་བྱེད་ཀྱི་འདུག་རྐྱེན་གྱི་ཐོག་མི་གནས་པ་བྱེད་ཀྱི་འདུག་ཨ་མོ་ད་མང་པོ་ཞེ་པོ་ཅིག་ཇི་ལྟར་མི་ཚེ་འདི་འདུག་སེ་འཚོ་ཡོང་དུས་ང་ཚོ་མི་ཚེ་གཅིག་པོ་རིང་མི་འདུག་མི་རྟག་པ་གཅིག་སྐྱེ་གནས་འཇིག་གསུམ་སང་ཁོ་གནས་པའི་བདག་ཉིད་ཀྱི་བསམ་བློ་བཏང་ག་འགྲོ་དུས་འགལ་འདུ་གྱི་གནས་དགོས་རེད་ཆགས་བསྡད་འདུག་བ། འགལ་འདུ་མང་པོ་ཞེ་པོ་ཅིག་གི་དཀྱིལ་ལ་ཡ། སྐབས་རེ་སྐབས་རེ་ལྟོ་ཆས་ཀྱི་ཐོག་ནས་ང་ཚོ་ཚེ་ལ་འགལ་འདུ་འཕྲད་བསྡད་ཀྱི་ཡོད་རེད། ཡིན་རྒྱུ་བྱས་ན། ཚེའི་མཐུན་རྐྱེན་སྒྲུབ་ཡག་གི་ཆེད་དུ་ཟ་མ་ཟ་བསྡད་ཀྱི་ཡོད་རེད་པ། རེད་དེ་ཟ་མ་དེ་གའི་སྒང་ག་ཚེའི་མཐུན་རྐྱེན་ལ་མ་ཕྱིན་པ་བྱས། ཚེའི་འགལ་རྐྱེན་ལ་ཕྱིན་ནས་འགལ་འདུ་ལ་ཕྱིན་ནས། གང་ཚོ་བྱས་ན་ཁོ་ཟ་མ་འདིའི་རྐྱེན་བྱས་ཏེ་ཚེ་གཅོད་ཡག་སྒང་ལ་ཡོང་གི་འདུག་ག་ཚེའི་བར་ཆད་སྒང་འགྲོ་བསྡད་ཀྱི་འདུག་ག་ད་ང་ཚོའི་སྨན། ང་ཚོ་རང་རྒྱུད་ན་དུ་ཟ་སྡོད་ཡག་སྨན་དེ། གཅིག་མ་ཤི་རོགས་བྱས་ན་བསམ་ས་ད་ཚེ་གཅིག་ཕར་མཐུད་ཐུབ་རོགས་བྱས་ན། དེའི་དུས་མིན་འཆི་བའི་རྐྱེན་ལ་མ་འགྲོ་རོགས་བྱས་ན་བསམ་བྱས་ནས་ང་ཚོས་སྨན་ཟ། སྐབས་རེ་སྐབས་རེ་སྨན་དེ་སྨན་ལོག་ཐེབས་བྱས། ཤི་མ་རིང་པོ་ནས་ཤི་ཡག་གི་བཟོ་འདྲ་ཆགས་བསྡད་ཀྱི་འདུག་ག་ད་ག་ནང་བཞིན་གྱི་གཅིག་སྐྱིད་མ་སྐྱིད། ད་ག་ནང་བཞིན་གྱི་བདེ་མ་བདེ། ད་ག་ནང་བཞིན་གྱི་གཉེན་མ་གཉེན། ཨ་མོ་ད་འགལ་འདུ་མང་པོ་ཞེ་པོ་ཅིག་གི་དཀྱིལ་ལ་ཡ། འཚོ་དགོས་འདུག་དེ་སོང་ད་ཉམས་ལེན་གནས་སྟངས་དེ་གཅིག་མ་བྱུང་པ་ཡིན་ན། ད་དངོས་གནས་དཔེ་ཆའི་གོ་བ་ཞིག་དང་མི་རྟག་པ་གོ་བ་ཡོང་རྒྱུ་རེད་ཟེར་ན་ད་ཅིག་དངོས་གནས་དཔེ་སྡོད་མ་ཤེས་པ་ལྟ་བུ་ཞིག་དངོས་གནས་ཆགས་འདུག་ད། མི་རྟག་པ་རྟགས་གསལ་ནི་ང་ཚོ་ཞེ་པོ་ཞིག་བཏང་མིན་པ། མི་རྟག་པ་ཕྲ་མོ་སྒྲུབ་བྱེད་ཀྱི་རིགས་པ་ཞེ་པོ་ཅིག་བཀོད་ཚར་རེད། སྒྲ་ཆོས་ཅན་མི་རྟག་སྟེ། བྱས་པའི་ཕྱིར་དཔེར་ན་མར་མེ་སྐད་ཅིག་ཐ་མ་བཞིན། ད་ང་ཚོ་མང་པོ་བཀོད་ཚར་རེད། ད་དེ་ཚུར་བསམ་བློ་གཏོང་ད། ཚུར་སྒང་ལ་ཚུར་བསམ་བློ་བཏང་བྱས། ང་ཚོ་རྟག་པར་འཛིན་པའི་རྟག་འཛིན་ནི་ང་ཚོའི་རྒྱུད་ལ་ཡོད་རེད་པ། ད་ཚུར་བསམ་བཏང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་སོང་སྟོབས་འབྱོར་གྱིས་བྲིད་པའི་རྒྱལ་བློན་ཚོགས། ལོ་རྒྱུས་ཀྱི་ཕྲེང་བ་ངོམ་ཆེ་ཡང་། མ་བརྟགས་ན་ཡོད་ཡོད་འདྲ་བ་ལ། ཁམས་གསུམ་དུ་འཐོར་ཏེ་ཤུལ་ནས་མེད་བྱས། ད་བརྟག་དཔྱད་མ་བྱས་པ་ཞིག་འདུག་བལྟས་དུས་ད་གང་ག་ཡོད་དེ་མགྱོགས་སུ་ཤོར་རེད། རེད། འདི་ཡང་དགོངས་པ་རྫོགས་ཚར་རེད། འདི་ཡང་དགོངས་པ་རྫོགས་ཚར་རེད། འདི་ཡང་དགོངས་པ་རྫོགས་ཚར་རེད་ཟེར་ཡ་ཞིག་འདུག་ཟེར། ད་འདི་ཚོ་དངོས་གནས་ཅིག་གལ་ཆེན་པོ་ཞེ་པོ་ཞིག་རང་ཉིད་དང་སྔར་དང་འདྲིས་པའི་གྲོགས། ཚེ་སྲོག་དང་སྟོབས་མཚུངས་ཕལ་ཆེར་ཡང་། གློ་བུར་དུ་འཆི་བདག་འདྲེས་ཁྱེར་ན། ད་རང་ལ་མི་བྱེད་གདེང་ཅི་ཡོད། ང་རང་ཚོ་ད་སྔོན་མ་ཆུང་ཆུང་སྐབས་ལ་ཡང་དུས་ཚོད་མཉམ་པ་འདྲ་པོ་ཞིག་ཅིག་སློབ་ཆུང་དེ་འདྲ་ལ་ཡང་མཉམ་དུ་མཉམ་དུ་རེ་ཕྱིན། དེ་ནས་ཁྱེད་རང་ཚོ་གྲྭ་པ་མ་བྱས་གོང་ལ་ཡང་རྫོང་གི་སློབ་ཆུང་གསུམ་དང་དེ་འདྲ་ཁག་ཅིག་ལ་ཡང་ཅིག་མཉམ་དུ་ཕྱིན། སློབ་འབྲིང་ལ་མཉམ་དུ་ཕྱིན་བྱས། དུས་ཚོད་ཅིག་མཉམ་པ་མཉམ་པོར་ཅིག་གི་ཐོག་ནས་མི་ཚེ་སྐྱེལ་དེ་ཡིན་བྱས། དེ་ནས་ཨ་ནི་གྲྭ་ས་ལ་ཚུར་སླེབས་ཚར་དུས་གྲྭ་སའི་ནང་ལ་ཡང་དུས་ཚོད་འདྲ་པོ་འདྲ་པོར་ཅིག་གི་སྐྱེལ་ནས་མི་ཚེ་སྐྱེལ་དེ་ཡིན། ལོ་ཡང་འདྲ་པོ་འདྲ་པོ། དགོན་པ་ཡང་ཚུད་ཡིན་པའི་ཁ་ཐུག་ལས་དུས་ཚོད་འདྲ་པོ་འདྲ་པོ། དཔེ་ཆ་ལྟ་དུས་འགོ་ཚུགས་འདྲ་པོ་འདྲ་པོ། འཛིན་གྲྭ་འདྲ་པོ་འདྲ་པོ། རང་ཉིད་དང་གཅིག་སྔར་ནས་འདྲིས་པའི་གྲོགས། ཚེ་དེ་མཉམ་དུ་ཡོད་རེད། སྲོག་དེ་མཉམ་དུ་ཡོད་རེད། སྟོབས་མཚུངས་པ་རེད། ཚེ་ཟེར་དུས། སྲོག་ནི་ཚེ་ཡིན་དྲོད་དང་ནི་རྣམ་ཤེས་དེ་ལྔ་ཡིན་པའོ་གསུངས་པ་རེད་པ། སྲོག་ཁོ་རང་ལ་ཡང་ཚེ་ཟེར་ལབ་བསྡད་ཀྱི་ཡོད་རེད། དྲོད་དང་རྣམ་ཤེས་ཅི་རིགས་ཀྱི་རྟེན་དུ་གྱུར་པའི་ཚེ་དེ་ལ་ཡང་སྲོག་ཟེར་ལབ་བསྡད་ཀྱི་ཡོད་རེད། ད་དེ་གཅིག་པ་རེད། སྲོག་ལ་སྦོམ་ཕྲ་སུ་གང་གཅིག་ཡོད་མ་རེད། བླ་མ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་དེ་ཚོ་སྲོག་འཕགས་ཡོད་པའི་བཟོ། ང་ཚོ་སྲོག་སྦོམ་པོ་ཡོད་པའི་བཟོ་རེད། ཕྲ་གི་ཡོད་པའི་བཟོ་རེད། དེ་འདྲ་ཅི་ཡང་ཡོད་མ་རེད་ད། ང་ད་ལྟ་མོ་རྒྱབ་ཡོང་དུས་ད་ཁ་ཤས་ཤིག་གིས་སྲོག་ལ་ཉེན་ཁ་ཞེ་པོ་འདུག་སྲོག་ཉེན་ཞེ་པོ་འདུག་ཟེར་ནས་ལབ་ཤེས་ཀྱི་འདུག་སྲོག་ཉེན་མི་གང་ག་ལ་ཡོད་རེད་པ། འདུས་བྱས་ཡིན་ཕྱིན་ཆད་ལ་ཡང་། ཁོ་རའི་ངོ་བོའི་ཆ་ནས་མི་གནས་པའི་བདག་ཉིད་དུ་གྲུབ་བསྡད་ཡོད་རེད། རང་གྲུབ་པའི་དུས་དེ་ཉིད་ནས་མི་གནས་པའི་བདག་ཉིད་དུ་གྲུབ་པའི་སྒང་ལ་ཡང་། འགལ་འདུ་མང་པོ་ཞེ་པོ་ཅིག་འདུག་ག་འགལ་འདུ་དེ་གའི་སྒང་ག་ཁོའི་ཉེན་ཁ་རེད་པ། ཉེན་ཁ་མེད་པའི་ཚེ་སྲོག་ཅིག་དང་། ཉེན་ཁ་མེད་པའི་མི་ཚེ་ཅིག་ག་པར་ཡོད་རེད། ད་མི་དགྲ་བཅོམ་པའི་གོ་འཕང་ཐོབ་ནང་ནས་ཉེན་ཁ་ཇི་ལྟར་སྐྱེ་ཡོང་ཡག་གི་རྒྱུ་རྐྱེན་དེ་གའི་ཕྱི་ནང་མེད་པ་བཟོས་བྱས། ཉེན་ཁ་གང་ལས་ཡོང་སའི་གཞི། བདག་ཏུ་འཛིན་པའི་འཛིན་པ། རང་གཅེས་པར་འཛིན་པའི་གཅེས་འཛིན། དེ་ཚོ་ཤུལ་མེད་བཟོས་ཚར་བྱས་ན། ཉེན་ཁ་ཕལ་ཆེར་ཡོད་མ་རེད། ཚེ་དེ་ཚོ་འགྲོ་བའི་དོན་དག་རེད། སངས་རྒྱས་ཀྱི་བསྟན་པ་རེད། དེ་འདྲས་ཀྱི་དོན་དག་ལ་ཡ་བྱ་བ་རྒྱ་ཆེན་པོ་ཕན་ཐོགས་པ་ཡག་པོ་འདུག་ན་སྐུ་ཚེ་ཕར་བསྲིངས། ད་ཕན་སེམས་གལ་ཐོགས་ས་མ་རེད་བསམ་སོང་དུས་ན་ཡང་སྐུ་ཚེ་མར་བསྐྱུངས་བྱས། འདོད་པ་རེ་ཅིག་བྱེད་ཡ་འདུག་ག་ཚེ་རིང་དང་རིང་དང་དུ་ཐུང་དང་ཐུང་དང་དུ་ཅིག་སོ་སོ་འདོད་པ་གང་ཡོད་རེ་བྱེད་ཡ་འདུག་ག་ད་ད་ལྟའི་རིང་འདི་ལ་མེད་པ། ག་གེ་ཅིག་མེད་པ། དཔེར་ན་ང་ཚོ་རྣམ་ཤེས་ཀྱི་ཐོག་ནས་སྐབས་རེ་སྐབས་རེ་ང་ཚོ་སྲོག་གི་འགལ་འདུ་བྱེད་འདུག་ཚ་བ་ཆེ་དྲགས་ན་ཅིག་འགྲིག་གི་མི་འདུག་ག་ཚ་བ་ཆེ་དྲགས་ན་མི་གཅིག་ཤི་འགྲོ་གི་འདུག་ག་རྣམ་ཤེས་གྲང་དྲགས་ན་མི་གཅིག་ཤི་འགྲོ་གི་འདུག་ག་ཟས་མང་དྲགས་ཅིག་ཁུར་ན་མི་གཅིག་ཤི་འགྲོ་གི་འདུག་ག་ཟས་ཉུང་དྲགས་ཅིག་ཁུར་ན་མི་གཅིག་ཤི་འགྲོ་གི་འདུག་ག་སྨན་ཤུགས་ཆེ་དྲགས་ཁུར་ན་གཅིག་ཤི་འགྲོ་གི་འདུག་ག་སྨན་ཤུགས་ཆུང་དྲགས་ཁུར་ན་གཅིག་ཤི་འགྲོ་གི་འདུག་ག་གང་ག་སྲོག་གི་འགལ་འདུ་རྐྱང་རྐྱང་རེད་འདུག་ག་སྲོག་གི་མཐུན་རྐྱེན་ལ་འགྲོ་མཁན་ཧ་ལམ་མི་འདུག་ག་རྩ་བ་ཉིད་ནས་མི་འདུག་ག་ང་ཚོ་ནམ་རྒྱུན་སྐྱོ་བསྡད་ཀྱི་ཡོད་པ། འཇིག་རྟེན་འདྲེན་པའི་གཙོ་བོ་ཚེ་དཔག་མེད་ཅེས། དུས་མིན་འཆི་བ་མ་ལུས་འཇོམས་མཛད་པ་ཟེར་གྱི་འདུག་དུས་མ་ཡིན་པའི་འཆི་བ་དེ་གས་འཇོམས་ཐུབ་ཀྱི་རེད་ཟེར་མ་གཏོགས། དུས་མ་ཡིན་ནའི་འདྲ་དུས་ཡིན་ནའི་འདྲ། འཇོམས་ཐུབ་ཀྱི་རེད་ཟེར། དེ་ཡོད་མ་རེད་ད། དེ་རྩ་བ་ཉིད་ནས་ཡོད་མ་རེད། བླ་མ་བསམ་གྱིས་མི་ཁྱབ་པ་སངས་རྒྱས་བཅོམ་ལྡན་འདས་སློབ་དཔོན་ཀླུ་སྒྲུབ། རྗེ་བདག་ཉིད་ཆེན་པོ་མཁས་གྲུབ་ཐམས་ཅད་མཁྱེན་པ། རྒྱལ་ཚབ་ཐམས་ཅད་མཁྱེན་པ་རྗེ་བཙུན་མི་ལ། ས་པཎྜི་ཏ། སློབ་དཔོན་རིན་པོ་ཆེ་ཡིན་ཟེར་བླ་མ་བསམ་གྱིས་མི་ཁྱབ་པ་དེ་ཚོའི། སྐུ་མི་བཞུགས་མཚན་ཙམ་ལྷག་མ་ལུས་གང་འཚམ་ཅིག་ནས་ཡར་ཡར་ཕེབས་ཡོང་དུས་དུ། དགུང་ལོ་བགྲེས་པོའི་གནས་སྟངས་ལ་ཡར་བཞེངས་དུས་དུ། ད་བགྲེས་པའི་ཉམས་ལ་དེ་བཞེས་དགོས་འདུག་ག་བགྲེས་པའི་བགྲེས་ཚུལ་དེ་བསྟན་དགོས་འདུག་ག་ང་ཚོ་མི་ཕལ་པ་དེ་བསྟན་མ་དགོས་པར་སྡོད་ཡ་ཅིག་ཡོད་རེད་པས། མེད་པ། དེ་སོང་ཙང་ང་རང་ཚོ་དཔེར་ན་ང་ཚོ་འཛིན་གྲྭ་གཞོན་པ། ང་ཚོ་འཛིན་གྲྭ་རྗེས་མའི་ནང་གཅིག་བརྩིས་དང་ང་ཚོ་འཛིན་གྲྭ་གཞོན་མའི་ནང་གཅིག་བརྩིས་དང་། ཁྱེད་རང་ཚོ་འཛིན་གྲྭ་གཅིག་པུ་འདི་ནས་གྲོངས་སོང་ང་། མཁྲིས་པ་གཤག་བཅོས་བྱས་ན། གྲོངས་སོང་ང་། ཡོང་དུས་གཅིག་པ་ཡིན་པ། ལོ་ཡི་འདྲ་པོ་འདྲ་པོ་ཡིན་པ། དཔེ་ཆའི་ཉི་མ་གཅིག་གི་མཉམ་དུ་འགོ་ཚུགས་པ་ཡིན་པ། ཨ་ནི་གཞན་དག་དེ་གཅིག་པའི་ན་ཚ་འདྲ་མ་འདྲ་མཁྲིས་པ་དེ་འདྲ་འདྲ་མ་འདྲ་ན་བྱས། གྲོངས་དགོས་ཡ་ཅིག་དང་ཁྱོད་གྲོངས་མ་དགོས་ཡ་ཅིག་ག་རེ་ཆགས་སོང་པ་རེད། ད་ད་ལྟ་གཅིག་སྟེས་དབང་སྟབས་ལེགས་ཅིག་དང་། བརྗོད་མི་ཤེས་པའི་གནས་སྟངས་ཅིག་གི་སྟེང་ནས་གནས་ཡོད། བྱས་ཙང་གཅིག་འདུག་སེ་ཕར་ཚུར་ཅིག་བསམ་བློ་བཏང་དུས་གཅིག་མི་རྟག་པའི་གནས་སྟངས་དང་འགལ་འདུ་ཁྲོད་ལ་ཡ། ཚོགས་དགོས་ཡ་དེ་གི་གནས་སྟངས་བསམ་བློ་བཏང་དུས་ད། ད་ལྟ་བར་དུ་མ་ཤི་བ་བསྡད་པ་དེ་ཡ་མཚན་རེད་བསམ་ས། དངོས་གནས་ཅིག་བསམ་རྒྱུ་འདུག་ག་རླུང་འཚུབ་ཀྱི་དཀྱིལ་གྱི་མར་མེ་ནང་བཞིན་བསྡད་ཤོག་རེད། ད་ལྟ་བར་ཅིག་མ་ཤི་བ་བྱས་བྱས་བག་ཐུབ་པ་དེ། ལྷག་པ་ཚ་པོ་དེའི་དཀྱིལ་ལ་ཡ་ད་དེ་ཁྱད་མཚར། དཀོན་མཆོག་རང་གི་བཀའ་དྲིན་ཉག་གཅིག་རེད་མ་གཏོགས། དེ་སྲོག་ཏུ་སྡོད་ཤེས་ཡ་རྒྱུ་ནས་མི་འདུག་བསམ་ས། སྙིང་གི་དཀྱིལ་མི་ནས་ཁུ་བྱུག་དེ་ཡ་ཅིག་ཅིག་ལེན་དགོས་འདུག་བྱས་ཙང་ང་ཚོ་གདེང་ག་པར་ཡོད་རེད། ཚེ་སྲོག་དང་སྟོབས་འབྱོར་ཕན་ཚུན་གློ་བུར་དུ་འཆི་བདག་འདྲེས་ཀྱིན་རེད། ཁོ་གློ་བུར་དུ་འཆི་བདག་གི་འདྲེས་ཀྱིན་འགྲོ་གི་འདུག་ག་ང་ཚོ་རྒན་པ་དེ་འདྲ་ཡིན་ན་འཛིན་གྲྭ་ནང་ནས་བལྟས་བལྟས་གྲོངས་སོང་ང་། ང་ཚོ་དགོན་པའི་ནང་ལ་ཡོད་དེ་ང་ཚོའི་གྲྭ་པ་ལོ་ཟླ་གྲྭ་པ་ཕྱོགས་ཏུ་གྲོངས་སོང་ང་། འཛིན་གྲྭ་གཅིག་པ་རང་མེད་ནས་ལས་ཕྱིན་སོང་། འཛིན་གྲྭ་གཅིག་པའི་ཕྱིན་སོང་། ཕྱོགས་ཏུ་ཕྱིན་སོང་ང་། བྱས་ཙང་ད་ང་ཚོ་ཕར་བལྟས་དུས་ཨ་ནི་ཁོ་འགྲོ་དགོས་པ་ཅིག་དང་ང་ཚོ་འགྲོ་མ་དགོས་དེ་སུས་དམིགས་བསལ་བཏང་པ་རེད། སུ་གཅིག་ལ་དམིགས་བསལ་མེད་པ། ད་ལྟ་བར་དུ་སྡོད་ཐུབ་ཡག་དེ་གཅིག་མ་ཤི་བ་བྱས་རྗེས། སྲོག་གི་ཉེན་ཁ་རེ་ཞིག་འཕྲད་རྗེས། མ་ཤི་བ་བྱས་སྡོད་ཐུབ་ཡག་དེ། ད་བླ་མ་དགེ་བའི་བཤེས་གཉེན་ཉག་གཅིག་གི་བཀའ་དྲིན་བརྟེན་ནས་འདུག་ཤག་མ་གཏོགས། གཅིག་མི་རྟག་པ་ཁོ་རའི་གཅིག་བདག་ཉིད་ཀྱི་གནས་སྟངས་ཤིག་གི་ཐོག་ནས་བསམ་བཏང་ཉིན་ན། དངོས་གནས་སྡོད་མི་ཤེས་པ་འདྲ་པོ་ཞིག་རེད་འདུག་ག་དངོས་གནས་སྡོད་མི་ཤེས་པ་འདྲ་པོ་ཞིག་རེད་ཤག་གནས་སྟངས་རྒྱུན་ནས་མེད་དུ་འདུག་ཅིག་གནས་བསྡད་པས་སོ་ཞིག་དཔེར་ན་ང་ཚོ་གཅིག་བྲག་རྡོག་རྡོག་དེ་འདྲ་སྒང་ལ་ཡ། ཤུག་པ་ཤུག་པ་སྐྱེས་དུས་ཡིན་འདྲ་འདུག་ག་ཁོ་སིང་དེ་འདྲ་ཡ། ཚུར་ཕྱོགས་དེ་བྲག་ཅིག་ཕར་ཕྱོགས་དེ་བྲག་ཅིག་ད་དེའི་དཀྱིལ་དེ་ནས་ཡང་མི་ཤུག་པ་ཆེན་པོ་ཞེ་པོ་ཞིག་ད་དེ་ཁྱད་མཚར་ས་དེ་ནི་ས་ནི་མི་འདུག་དེ་ཁྱད་མཚར་ག་རེ་འདྲ་སོང་ཚེ། ཁྱད་མཚར་ད་དེ་ལ་ད་རྒྱུན་ནས་སྐྱེ་ཤེས་ན་ཡོད་མ་རེད། ད་དེ་ཁྱད་མཚར་སོང་ས། འོ་དེ་སུ་རེད་ཅེ་ད་ང་ཚོ་ད་ལྟ་དེ་འདྲ་ཞིག་སྐྱེས་དེ་ཡོད་རེད། ད་འདི་འདྲ་ཞིག་སྡོད་ཐུབ་དེ་ཡོད་རེད། དེ་སོང་ད། ད་རང་ལ་མི་འཇིགས་གདེང་ཅི་ཡོད། ང་རང་ཚོ་ལ་ཡ། མ་ཤི་བ་བྱས་བྱས་མི་འཇིགས་པ་བྱས་བྱས་བློ་བདེ་པོ་བྱས་ནས་སྡོད་ཡག་གི་གདེང་ཚོད་མེད་པ། ད་ཤི་གི་མ་རེད་བསམ་ས་ཞིག་ད་བློ་བདེ་པོ་བྱས་ཏེ་དཔེ་དགྲ་བཅོམ་པ་བྱང་ཆུབ་པ་ནང་བཞིན་བྱས་ནས་སྡོད་ཐུབ་ཡག་གི་གདེང་ཚོད་ང་ཚོ་སུ་གང་ལ་མེད་པ། ཕྱོགས་ཏུ་ཕྱིན་སོང་ང་། ང་ཚོ་ཁྱིམ་ཚང་ནང་བསམ་བློ་བཏང་མི་ནས་ལས། པཱ་ལགས་གྲོངས་སོང་ཨ་མ་ལགས་གྲོངས་སོང་། རྒན་རིན་པོ་ཆེ་རྣམ་པ་གཉིས་ཕེབས་ཚར་སོང་ང་། མི་འདུག་སྡོད་ཡག་མི་འདུག་ཨ། བཞུགས་ན་དངོས་གནས་བྱས་ན་ཁོ་རང་ཚོ་བཞུགས་དགོས་ཡ་རེད་ཅེས་འདུག་ཨ། སྤྱིར་སངས་རྒྱས་ཀྱི་བསྟན་པ་ལ་ལག་རྗེས་དམིགས་བསལ་གང་མེད་པ་བྱས། མི་རིགས་ཀྱི་ཐོག་ལ་ལག་རྗེས་གང་མེད་པ་བྱས། ཨ་ནི་སོ་སོ་སྒེར་ལ་འཇིག་རྟེན་ཕྱི་མ་ཕན་ཆད་ལ་ཕན་ཐོགས་ཡོད་པའི་བྱ་བ་འདི་ཡིན་ས་ཅིག་གང་སྒྲུབ་ཡ་མེད་པ་བྱས། དོན་གཙོ་བསྡད་བཞག་པ་ལས་ད། རྒན་རིན་པོ་ཆེ་རྣམ་པ་གཉིས་ཅིག་བཞུགས་རོགས་བྱས་ན་ཡག་པོ་ཡོང་ས་རེད་འདུག་ཨ་ནི་བཞུགས་གི་མི་འདུག་ག་ཁོ་དུས་ཚོད་དུ་ཁ་ཐུག་ལེན་དུས་ད་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ད་ཞེ་པོ་ཅིག་ནས་ལས། ད་གང་ལྟར་མི་རྟག་པའི་གནས་སྟངས་དེ་གཅིག་པ་རེད་འདུག་བ། འདུས་བྱས་ཡིན་ན། རང་དུས་སྐྱེ་མྱོང་བ་མི་སྡུག་པས་ཁྱབ་དགོས་ཀྱི་ཡོད་རེད་པ། ཨ་ནི་སངས་རྒྱས་དེ་གིས་རང་དུས་སྐྱེ་མྱོང་བ་མི་སྡུག་མ་རྟག་པ་རེད་ཟེར་གྱི་དེ་འདུས་བྱས་ཡིན་ན་ཁྱབ། ད་མི་རྟག་དེ་བྱས་པའི་ཅིག་དེ་ལབ་ཐུབ་ཡ་ཡོད་མ་རེད་པ་ད། བྱས་པ་ཡིན་ན་ཁྱབ་མ་སོང་ང་། ང་ཚོ་ནས་ཡང་བྱས་པ་གཞན་དག་ཅིག་བཀོད་དགོས་ཤིག་རེད། སངས་མ་རྒྱས་པའི་བྱས་པ་ཡིན་པའི་ཕྱིར་ཟེར་སོང་ན་བཀོད་ཀྱི་ནས་མ་གཏོགས་ཅིག་དེ་ག་ལ་དགའ་པོ་འདུག་ག་ད་བྱས་པ་ཡིན་ན་ལབ་ཚུལ་དུ་ཚར་ཚར་རེད། འོ་དེར་བྱས་ཙང་ད་ང་ཚོ་དེ་བསམ་བཏང་དགོས་འདུག་ཨ། ད་རང་ལ་མི་འཇིགས་གདེང་ཅི་ཡོད། ཆེས་ཤིན་ཏུ་གླེན་པ་ལུག་གིས་ཀྱང་། རང་རིགས་ན་ཤན་པས་གཙོད་མཐོང་ཚེ། སྙིང་དང་ནི་ཞེན་པས་རང་སྟེང་དུ་སྦྱོར་མི་ཤེས་པ་དེ་ཕྱུགས་ལེ་ལོས། ད་གླེན་པ་ལུག་ལྟ་བུ་ཅིག་གི་ཆ་མཚོན་པ་ན་ང་ཚོ་བཤད་གྲྭའི་ནང་ལ་ཡ། ལུག་ལྔ་དྲུག་ཅིག་ཕར་བཅུག་ཤོད་དུས་དུ་ཨ། ལུག་གཞན་དག་དེ་བསད་ཡོང་དུས། ལུག་ད་ལྟ་མ་བསད་པ་ཞིག་ཕ་གིར་བཞག་བསྡད་པ་དེ་ཞེ་པོ་ཅིག་བརྟག་དཔྱད། ཅིག་རྔུལ་ནག་འཁྲུག་འཁྲུག་ལ་སྡོད་ཡ་ཅིག་ཆགས་ཀྱི་འདུག་ག། ཁོས་ཤེས་ཀྱི་འདུག་ག། གཞན་དག་དེ་ཤི་འགྲོ་བའི་གནས་སྟངས་དེ། རང་གི་སྟེང་ལ་ཚུར་དཔེ་སྦྱར་བྱས་ད་ང་ཡང་ད་ལྟ་ད་ལ་ཤི་རྒྱུ་རེད་བསམ་བསམ། སྐར་མ་གཅིག་གཉིས་ཀྱི་ཡུན་ཚད་ཀྱི་ཁྱད་པར་ཞིག་རེད་མ་གཏོགས་ཅིག་གི། དེའི་གཞུག་གུ་དེ་ང་འགྲོ་དགོས་ཀྱི་རེད་ཨ་བསམ་བྱས། ཁོས་དཔེ་ལེན་ཤེས་ཀྱི་འདུག་ག། ཡིན་ནའང་ང་ཚོས་ཤེས་ཀྱི་མི་འདུག་ག། ང་ཚོའི་འཛིན་གྲྭ་ནང་ནས་གཅིག་ཁྱེར་སོང་གཉིས་ཁྱེར་སོང་གསུམ་ཁྱེར་སོང་། ཨ་ཁུ་ཤེས་ཆོས་རྒྱལ་གྱིས། ཁྲལ་བྱིའུ་ཁྱེར་བ་ནང་བཞིན་བྱས་ནས། བྱིའུ་མང་པོ་ཅིག་ཁོ་ཚོགས་བསྡད་པའི་དཀྱིལ་ལ་ཡ་ཁྲ་གཅིག་ཕུད་ཡོང་བྱས་ནས་གཅིག་དཀྲུག་དཀྲུག་འདུག་ཁོས་གཅིག་སེམས་དཀྲུག་འདུག་ཡང་དེ་ནས་དེ་ཕར་ཟེར་ཡང་གང་ཚང་ཕྱིན་ནས། གཞན་དག་དེ་གའི་ཁྲ་དེ་ག་པར་ཕྱིན་ན་གཞན་དག་ལ་ཕྱིན་མི་འགྲོ་བསམ་བྱས། ཡང་ཚུར་འཁོར་ཡོང་པའི་ཁ་ཐུག་ལ། ཡང་ཁོ་གཅིག་བབས་ཡོང་གི་འདུག་ཡང་ཁོས་གཅིག་ཁྱེར་འགྲོ་གི་འདུག་ད་གླེན་པ་ལུག་ཡིན་ནའི་ལན་ཁོ་རའི་རོགས་པ་དེ་སུས་མཐོང་འདུག་རང་རིགས་དེ་གས་རང་གི་རིགས་རང་གི་རོགས་པ་དེ་གས། ལུག་གཞན་དག་དེ་གས་བསད་པ་དེ་གཞན་པས་མཐོང་ཡོང་དུས་འདུག་སྙིང་འདར་གི་འདུག་ག། གཞན་པས་རང་འདོད་དུ་སྦྱོར་ཤེས་ཀྱི་འདུག་ག། ཁོའི་གཞུག་གུ་ང་གསོད་རྒྱུ་རེད་བསམ། སྙིང་འདར་དགོས་ཡ་རྒྱུ་མཚན་དེ་དེ་རེད་པ། རྔུལ་ནག་འཁྲུག་འཁྲུག་འཁྲུག་ལ་སྡོད་ཡག་སོང་རེད། དེ་འདུག་ག་ཡ། སྐད་ཤུགས་ཅིག་ཅིག་བརྟག་དཔྱད་རྒྱབ་སྡོད་ཡག་སོང་རེད། ད་ང་ཚོས་ཤེས་ཀྱི་མི་འདུག་ག། ང་ཚོ་བཤད་གྲྭ་ནང་སླེབས་དུས་འདི་གི་གཅིག་ལུག་དེ་གས་དེ་གཅིག་པའི་སོ་ཞིག་རེད་ཇི་ལྟར་ཤེས་ཀྱི། ཉི་མ་རེ་བཞིན་ནས་རོགས་པའི་དཀྱིལ་ནས་གཅིག་གཅིག་འཐེན་འགྲོ་གི་ཡོད་རེད་དེ། རོགས་པ་འཐེན་འགྲོ་གི་ཡོད་རེད་དེ་ང་ཚོས་ད་དུང་ཕར་ཤེས་ཀྱི་མ་རེད་བསམ་ས། ད་ཤེས་ཀྱི་ཟེར་གྱི་མ་རེད་བསམ་ས་བྱེད་མ་གཏོགས། གཞན་པས་རང་དོན་དུ་སྦྱོར་ཤེས་ཀྱི་མི་འདུག་ག། སྦྱོར་མི་ཤེས་པ་དེ་ཕྱུགས་ལས་ལོན། བ་ཕྱུགས་ལས་སྐྱོ་གི་རེད་ད་བ་ཕྱུགས་ནས་དེ་སྦྱོར་ཤེས་ཀྱི་འདུག་ག། ད་ང་ཚོ་དཔེ་ཆ་དང་གཅིག་དགེ་བཤེས་དང་གཅིག་སློབ་གཉེར་བ་དང་ག་ཚད་སློབ་ག་བྱས་ནས་ལས། ད་ལུག་ལས་སྐྱོ་ཙེ་རེ་ཆགས་རེད། ལུག་ཡིན་ནས་ལས། གཅིག་མི་གཞན་དག་གི་མིག་མཐོང་ལག་ཟིན་ལྟ་བུ་ལ་ཡོད་དུས་ནས་གནས་ཚུལ་དེ་སོ་སོ་སྒང་ལ་སྦྱོར་ཤེས་ཀྱི་འདུག་ག། ང་ཚོས་གཞན་དག་ཅིག་ལ་ཡོང་གི་ཡོད་པས་སོ་ཧང་སང་སར་བྱེད་བྱེད་བསྡད། སོ་སོ་སྒང་ལ་འདི་ཡོང་གི་ཡོད་པས་སོ་བྱེད་མི་འདུག་ག། ད་ང་ཚོ་སྐུ་ཞབས་ཅིག་གྲོངས་ཤག་ས་གཅིག་བྱས་ཤག་ས་གཉིས་བྱས་ཤག་ས་དེ་འདྲས་ཞིག་ལབ། ཨ་ནི་སོ་སོ་དེ་འདྲས་བྱས་ཡིན་པ་བྱས་ཡོད་མ་རེད་ད། སོ་སོ་དེ་མ་ཐག་མ་རང་རྩིས་བྱེད། རྟག་པ་རྟག་རྐྱང་ཅིག་བརྩིས། བྱས་ཙང་ཀ་མཁན་རིན་པོ་ཆེས་གསུང་ཡག་དེ་རེད། མི་ཚེ་གང་པོ་འཆད་ཉན་ལ་འབད་པ་སྐད་ཅིག་ལ། བློའི་འགྲོས་འདོད་པ་ཆེ་ཆུང་ཞིང་པ་རང་ག་བ་རྣམས་དང་ཁྱད་པར་ཅུང་ཟད་ཀྱང་མ་བྱུང་ན། འོ་ད་འོ་དེ་གང་ཕྱིན་པ་རེད། མི་ཚེ་གང་པོ་གཅིག་ད་གཞུང་ཆེན་མོ་ལ་སློབ་གཉེར་བྱེད་པའི་སྐད་ཆ་རེད་དེ། བསམ་བློའི་འཁྱེར་སྟངས་དེ་དང་གཅིག་སྐད་ཆ་ཤོད་སྟངས་དང་། འགྲོ་སྟངས་དེ། ཞིང་པ་རང་ག་བ་ད་སློབ་གཉེར་རྒྱག་མྱོང་མེད་དུ་འགྱོ། བླ་མ་དགེ་བའི་བཤེས་གཉེན་ཞལ་ཟིན། ཞལ་མཇལ་གསུང་ཐོས་ཞབས་ཟིན། དེ་འདྲ་བྱེད་མྱོང་མེད་དུ་འགྱོ་ཞིང་པ་རང་ག་བ་རྣམས་དང་། གཅིག་པ་གཅིག་རྐྱང་སོགས་ཆགས་སོང་ད་སློབ་གཉེར་བྱེད་པ་ལ་དགོས་པ་རྩ་བ་ཉིད་ནས་མ་གྲུབ་པ་རེད་གསུངས་པ་རེད། ཁ་གད་མོ་བྱུང་ལྡོག་སྐྱོར་རེད། བྱས་ཙང་ང་ཚོ་ཏིང་ངེ་འཛིན་དགོངས་པ་བཞེས་ཨ། ད་དེ་བ་ཕྱུགས་ཀྱིས་སྦྱོར་ཤེས་ཀྱི་ཡོད་རེད་ད། ཨ་ནི་ང་ཚོའི་ཁ་གད་མི་འདུག་གོ། འཆི་བདག་གཤིན་རྗེ་རེ་རེ་རེ་འཁྱེར་འགྲོ་གི་ཡོད་རེད་དེ། རྒྱུ་ནི་ཡོད་མ་རེད་ཟེར། སྙིང་བཏང་ནས་གཞན་པའི་རང་སྟེང་དུ། གླེན་པ་ལུག་གིས་སྦྱོར་ཤེས་ཀྱི་ཡོད་རེད། ང་རང་ཚོ་སྦྱོར་མི་ཤེས་པ་དེ། ཕྱིས་གླེན་པ་ལུག་ལས་ཀྱང་ད་ཕྱུགས་ལས་ཀྱང་། བ་ཕྱུགས་ལས་ཀྱང་ད་སྐྱོ་བ་ཆགས་རེད། གཅིག་ནས་དེ་ནས་གཉིས་ནས་གཅིག་འཆི་བ་མི་རྟག་པ་ཟེར་དེ། མི་རྟག་པ་ཕྲ་མོ་མ་རེད། ང་ཚོ་ནམ་རྒྱུན་དཔེ་ཆ་ནང་ཞིབ་བཤད་བསྡད་ཀྱི་ཡོད་པ། འཆི་བ་མི་རྟག་པ་ཟེར་དེ་རགས་པའི་མི་རྟག་པ་རེད་ད། རྒན་མོ་ཤི་བའི་འོག་ལ་རྒན་མོ་མེད་པ་འདུག་ཚུལ་དེ་རེད་ད་ཕྱིན། རགས་པའི་མི་རྟག་པ་རེད་ད་ཕྱིན་ང་ཚོ་རྟག་པར་ཞིག་བཤད་བསྡད་ཀྱི་ཡོད་པ། དེ་བཞིན་དུ་ད་འཆི་བ་མི་རྟག་པ་དེ་གཟུགས་གྲུབ་ལྟ་བུར་ཞིག་རེད། མིག་གིས་བལྟས་ན་ཧ་གོ་བ་ལྟ་བུར་ཞིག་རེད། ངེས་མེད་དུ་འཆི་བ་གཟུགས་གྲུབ་དེ་ད་གུ་ན་རིན་པོ་ཆེ་ནས་ད་དངོས་གནས་དཔེ་ཅིག་ཞིབ་པོ་གསུང་གི་འདུག་བ། དུས་ཚོད་ངེས་པ་མེད་པ་བྱེད་ཡག་དེ་དེ་རིང་ཕར་ཕྱོགས་དེ་ནས། དེ་རིང་ལུང་པའི་ཕུ་དེ་ནས་མི་ཤི་བཞག་ས། ཁ་སང་ལུང་པའི་མདོ་དེ་ནས་མི་ཤི་བཞག་ས། འོ་ད་དེ་འདྲས་བཤད་བྱས་ངེས་པ་མེད་པ་བྱས་བྱས། དེ་ནས་ཤི་གི་ཡོད་པ་དེ་ཕི་ནས་ཤི་གི་ཡིན་ངེས་པ་རྩ་བ་ཉིད་ནས་མེད་པ་བྱས་བྱས། སྐད་ཆ་ནི་མང་པོ་ཞེ་པོ་ཅིག་ང་ཚོ་ལ་གོ་བསྡད་ཡོད་པ། ཨ་ནི་ང་ཚོ་གཅིག་གཅིག་གི་ལོངས་སྤྱོད་རེད་ས། གཉིས་གཉིས་ཀྱི་ལོངས་སྤྱོད་རེད་ས། ང་ཚོ་ཚོགས་ཞེ་པོ་ཚོགས་བསྡད་ཡོད་པ། སང་གཅིག་གཅིག་གི་ལོངས་སྤྱོད་རེད་ས་ཚོགས་རེད་ས། ཡང་གཅིག་གཅིག་གི་ཞིབ་བཤེར་དགོས་ས། གཅིག་གཅིག་གི་དོན་ཚིག་རེད་ས་བྱས། ད་ང་ཚོ་ཞེ་པོ་ཅིག་ཡོང་བསྡད་ཡོད་པ། ལུང་པའི་ཕུ་ནས་གོ་བསྡད་ཡོད། ལུང་པའི་མདའ་ནས་གོ་བསྡད་ཡོད། ཤར་ནས་གོ་བསྡད་ཡོད། ནུབ་ནས་གོ་བསྡད་ཡོད། དངོས་གནས་བྱས་ན་འཆི་བ་མི་རྟག་པ་ཟེར་དེ། མིག་གིས་བལྟས་ན་མཐོང་ཐུབ་ཡག་གི་གཟུགས་གྲུབ་ལྟ་བུ་ཞིག་གཟུགས་ལྟ་བུ་ཞིག་གཟུགས་ཅན་རགས་པ་ལྟ་བུ་ཞིག་ང་ཚོའི་ཨ་མཆོག་ན་རྟག་པར་ཞིག་གོ་བསྡད་ཡོད་རེད། འཆི་བ་མི་རྟག་པ་སོགས་རྟགས་གྲུབ་དགོས་ཡ་རྒྱུ་ནི་མི་འདུག་གསུངས་པ་གཟུགས་ཅན་རགས་པ་ལྟ་བུ། རགས་པའི་མི་རྟག་པ་རེད་ཁོ། མིག་གིས་བལྟས་བྱས་ན་ཧ་གོ་ཡ་ཞིག་ཨ་མཆོག་ཉན་བཞིན་ད་གའི་བྲིས་འདུག་ཡ་ཞིག་རེད་དེ། ངེས་མེད་དུ་འཆི་བ་གཟུགས་གྲུབ་སྟེ། དངོས་སྟོབས་དང་ལུང་ལ་མ་ལྟོས་པར། དངོས་སྟོབས་ཀྱི་རྟགས་བཀོད་དགོས་མ་ལུང་ལ་ལྟོས། མངོན་སུམ་དུ་མཐོང་ཡང་མི་ཤེས་པ། མཐོང་གི་ཡོད་རེད། ང་ཚོའི་འཛིན་གྲྭའི་ནང་ནས་མང་པོ་ཤེས་སོང་བ། རེད་དེ་ད་ཧ་གྱོན་ནས་གུག་ཡོང་མ། ད་དོ་དོ་ཏོག་ཏོག་དེ་དེའི་མིང་ལ་མི་དེ་མིང་ལ་ག་ཟེར་དགོས་ཟེར་ན། དེའི་མིང་ལ་ཅི་རི་ལོང་ཞེས་བརྗོད། ད་ཁྱོད་རང་ཞབས་སྐོར་རེད། རྒྱལ་ཁམས་པ་གང་གས་མཐོང་དུས་དེ་ཁྱེད་རའི་མིག་དེ་མིག་ཅི་རི་ལོང་ཟེར་རེད། མིག་ཅི་རི་ལོང་ཟེར་དུས་མིག་ལ་ལིང་ཏོག་སྐྱེས་ནས། རྒྱལ་ཁམས་པ་གང་གས་མཐོང་ཐུབ་ཡག་གི་དོན་དག་དེ་ཁྱེད་རས་མཐོང་ཐུབ་ཀྱི་ཡོད་མ་རེད། ཧ་རི་ལོང་ང་ཟེར་དེ་རེད། ཧ་རི་ལོང་ང་ཟེར་དེ་ཁྱད་མཚར་ཞེ་པོ་ཅིག་རེད། མི་གང་གས་མཐོང་ཐུབ་ཡག་དེ་མ་མཐོང་བ་བྱས་མི་གང་གས་མཐོང་མ་ཐུབ་ཡག་དེ་མཐོང་དེ་བྱས། དེ་ལྟར་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཅིག་ཆེད་ལས་རྒྱབ་པ་འདྲ་ཡོད་པ། མ་མཐོང་པ་དེ་འདྲ་མཐོང་བྱས་ཁོས་ཅིག་བཤད་འདུག་དང་མི་ཧ་རི་ལོང་བ་ཞིག་འདུག་ཅེས་ན། ཅི་རི་ལོང་ཟེར་དེ་ཧ་རི་ལོང་ཟེར། ད་ཅི་རི་ལོང་ཟེར་དེ་ཡི་གེ་རེད། ང་ཚོ་ནམ་རྒྱུན་ཁ་སྐད་ནང་ལ་ཡང་འདི་ཅི་རི་ལོང་ཟེར་དེ་ཞེ་དྲག་ལབ་ཀྱི་ཡོད་མ་རེད་ད། ཧ་རི་ལོང་ང་ཟེར་དེ་རེད། མ་མཐོང་གོང་དུ་འདྲ་མ་འདྲ་མཐོང་དུས་ནི། མཐོང་དགོས་ཡ་དེ་མ་མཐོང་བ་བྱས། རྒྱལ་ཁམས་པ་གང་གས་མཐོང་དུས་ཡ་དེ་འཆི་བ་གཟུགས་གྲུབ་ལྟ་བུ་ཡོད་དུས་འཇོག་དེ་རེད། ང་ཚོས་དེ་རྒྱུན་ནས་མཐོང་གི་ཡོད་མ་རེད། དེ་སོང་ད་ང་ཚོའི་མིག་ལྟ་དེ། དེའི་མིང་ལ་ཅི་རི་ལོང་ཞེས་གསུངས་བཤད། མི་ཁྱོད་རའི་མིང་ལ་ཡང་ཧ་རི་ལོང་བ་ཟེར་གྱི་རེད། གཞན་དག་གིས་མིང་བཏགས་མ་རེད། ཧ་རི་ལོང་བ་ཟེར། ཧ་རི་ལོང་ཞེས་གསུངས། རྟག་འཛིན་གྱི་གོང་བུ་གྲུབ་པར་བྱ་དེ་རེད། རྟག་འཛིན་ཏག་ཏག་གང་རྒྱག་ཤིང་འཇོག་གི་སྐྱེས་པ་ནང་བཞིན་ཞིག་འོ་ད་འོ་དེ་འདྲ་ཆགས་ཤག་རེད། ཨ་ནི་ང་ཚོ་ཕྱོགས་གཅིག་ནས་ནང་པ་ཡིན་ཟེར་བསྡད་ཀྱི་ཡོད་རེད། རྣམ་རྟོག་ལ་ངོ་རྒོལ་བྱེད་མཁན་ཡིན་ཟེར་བསྡད་ཀྱི་ཡོད་རེད། རྣམ་རྟོག་སྤང་བྱ་རེད་བྱས་ནས་ང་ཚོས་ལབ་བསྡད་ཀྱི་ཡོད་རེད་པ། ཨ་ནི་རྣམ་པར་རྟོག་པ་གཅིག་ད་ཕན་ཐོགས་ལ་མ་ཐོགས་ལུང་པ་གང་ཞིག་ང་ཚོའི་རྒྱུད་ལ་ཡང་སྐྱེས། དེ་ནས་ཀྱང་སྡུག་ཤོས་ནང་གི་སྡུག་ཤོས་གཅིག་ད་བདག་འཛིན། དེ་རིང་ཤི་གི་མ་རེད། དེ་རིང་ཤི་གི་མ་རེད། ཕ་ཚ་དེ་མོ་ངས་ཕ་ཚ་དེ་མོ་ངས། འོ་དེ་འདྲ་རྐྱང་རྐྱང་ཅིག་ད་ང་ཚོའི་རྒྱུད་ལ་སྐྱེས་བྱས། ད་མི་གང་གས་མིག་གིས་མཐོང་ལག་པས་ཟིན། གང་གས་ཆགས་སྡོད་ཡ་འདྲ། ཨ་ནི་ཁ་ནས་མར་བཤད་སྡོད་ཡ། ངའི་པཱ་ལགས་གྲོངས་སོང་། ཨ་མ་ལགས་གྲོངས་སོང་། ང་ཚོ་ཆོས་གྲོགས་གྲོངས་སོང་། ངའི་འོག་མ་གྲོངས་སོང་། འོ་ད་ཕྱི་ཕྱོགས་གྲོངས་སོང་འདི་འདྲ་ལབ་སྡོད་ཡ་ཅིག་ད་ང་ཚོས་ཧ་གོ་ནས་གོ་གི་ཡོད་མ་རེད། དེ་སོང་ད་ཅི་རི་ལོང་ང་ཧ་རི་ལོང་ང་ཟེར་དེ། འོ་ད་དེ་རེད།